འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡི་གེ་ལོ་རྒྱུས་རྒྱལ་རབས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ང་ཚོ་ད་མུ་མཐུད་ནས་ཨ་ནི་ཕྱི་ལོ་1960་རེ་གྲངས་ལ་ཨ་ནི་རྡོར་གླིང་དབུས་གཞུང་གི་སློབ་གྲྭའི་གནས་ཚུལ་ག་འདྲ་ཡོད་མེད། རྒན་ནོར་བུ་ཆོས་འཕེལ་ལགས་ཀྱིས་ལྗགས་རྩོམ་གནང་བའི་རྩོམ་ཡིག་དེ་མུ་མཐུད་ནས་ཀློག་ཡ་ཡིན། ད་འགྲེང་བུ་དེ། ན་ས་ནས། ལ་ན་རོ་ལོ། ད་འགྲེང་བུ་དེ། ག་འ་གི་གུ་འི་གེ། ན་ང་ནང་། འ་འོག་བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ག་བྲུག། ད་ལ། བ་འོག་ར་ག་བཏགས་བྲག། ག་ཡ་བཏགས་བྲྒྱ། ག་ཞབས་ཀྱུ་གུ་ད་བརྒྱུད། ས་བ་བཏགས་སྦ། ག་སྦག། ས་ར་སར། ས་ང་བཏགས་སྔ། ན་རོ་སྔོ། ན་སྔོན། འ་འོག་བ་ཡ་བཏགས་བྱ། བྱ་ན་རོ་བྱོ། ར་འབྱོར། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། 103, 103. 103། ཙ་མ་ཙམ། ར་ད་བཏགས་རྡ། ད་ན་རོ་དོ། ར་དོར། ག་ལ་བཏགས་གླ། ལ་གི་གུ་ལི། ང་གླིང་། ས་ལ་བཏགས་སླ། སླ་ན་རོ་སློ། བ་སློབ། ག་ར་བཏགས་གྲ། འ་གི་གུ་འི་འགྲེ། ཁ་ན་རོ་ཁོ། ང་ས་ཁོངས། ས་ག་བཏགས་སྒ། ག་ར་བཏགས་གྲ། གྲ་གི་གུ་གྲི། ག་ས་འགྲིག། ཞ་ཞབས་ཀྱུ་ཞུ། ག་ས་བཞུགས། བ་ཡ་བཏགས་བྱ། ས་བྱས། པ། བ་འོག་ཅ་ས་བཅས། ས་ལ་བཏགས་སླ། སླ་ན་རོ་སློ། བ་སློབ། ཚ་ན་ཚན། བ་འོག་ཟ་ན་རོ་བཟོ། ད་འོག་ག་ན་རོ་དགོ། ས་དགོས། ཀ་ཡ་བཏགས་ཀྱ། ང་བཀྱང་། བ་ན་རོ་བོ། ད་བོད། ཡ་གི་གུ་ཡི། ག་ཡིག། ས་ལ་བཏགས་སླ། སླ་ན་རོ་སློ། བ་སློབ། ད་འགྲེང་བུ་དེ། བ་དེབ། ག་འོག་ཅ་གི་གུ་ཅི། ག་གཅིག། ཀ་ཡ་བཏགས་ཀྱ། ང་བཀྱང་། མ་འགྲེང་བུ་མེ། ད་མེད། པ་ར་པར། ཧ་ཅ་ང་ཅང་། ད་འོག་ཀ་འ་དཀའ། ང་ལ་ངལ། ཆ་འགྲེང་བུ་ཆེ། འ་འོག་ཕ་ར་བཏགས་ཕྲ། ད་འཕྲད། ས་ཏ་བཏགས་སྟ། བ་ས་བཏབ། ས་ལ་བཏགས་སླ། སླ་ན་རོ་སློ། བ་སློབ། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་གི་གུ་ཅི། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། ང་ན་རོ་ངོ། ལ་ཧ་བཏགས་ལྷ། ད་འོག་བ་ང་དབང་། ད་ན་རོ་དོ། ན་དོན། འ་འོག་ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། བ་གྲུབ། ད་འོག་པ་ལ་དཔལ། འ་འོག་བ་ཡ་བཏགས་བྱ། བྱ་ན་རོ་བྱོ། ར་འབྱོར། ལ་ག་ས་ལགས། ན་ས་ནས། བ་ན་རོ་བོ། ད་བོད། ཡ་གི་གུ་ཡི། ག་ཡིག། ས་ལ་བཏགས་སླ། ལ་ན་རོ་ལོ་བ་ལོབ། འ་འོག་ཁ་ར་བཏགས་ཁྲ་ཁྲ་གི་གུ་ཁྲི་ད་ཁྲིད། བ་ཡ་བཏགས་བྱ་བྱ་འགྲེང་བུ་བྱེ་ད་བྱེད། ས་ཏ་བཏགས་སྟ་ང་ས་སྟངས། ད་ང་དང་། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ཚ་ན་ཚན། ས་ཀ་བཏགས་སྐ་སྐ་ན་རོ་སྐོ་ར་སྐོར། བ་ན་རོ་བོ་ད་བོད། ད་འོག་ག་འགྲེང་བུ་དགེ། བ་འོག་ཞ་གི་གུ་བཞི། ན་ང་ནང་། བ་འོག་ག་ར་བཏགས་གྲ་གྲ་ན་རོ་གྲོ་ས་གྲོས། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་ས་ཀྱིས། ག་ང་གང་། ད་འོག་ག་འ་དགའ། ཅ་གི་གུ་ཅི། ལ་འགྲེང་བུ་ལེ་ག་ས་ལེགས། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། ཐ་བ་ས་ཐབས། ཤ་འགྲེང་བུ་ཤེ་ས་ཤེས། བ་ཡ་བཏགས་བྱ་བྱ་འགྲེང་བུ་བྱེ་ད་བྱེད། ག་ལ་གལ། ཆ་འགྲེང་བུ་ཆེ། ལ་ཞབས་ཀྱུ་ལུ་ག་ས་ལུགས། ག་འོག་ས་ཞབས་ཀྱུ་སུ་ང་ས་གསུངས། པ། ད་ང་དང་། ར་ང་རང་། ག་འོག་ཞ་ཞབས་ཀྱུ་ཞུ་ང་གཞུང་། ཤ་འགྲེང་བུ་ཤེ་ས་ཤེས། ར་གི་གུ་རི་ག་རིག། ལ་ས་ལས། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ན་ས་ནས། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ད་འགྲེང་བུ་དེ་བ་དེབ། ག་འོག་ཞ་གི་གུ་གཞི། ན་ས་ནས། འ་འོག་ད་ན་རོ་དོ་ན་དོན། ས་པ་བཏགས་སྤ་སྤ་འགྲེང་བུ་སྤེ་ལ་སྤེལ། མ་འོག་ཛ་ད་མཛད། ར་ག་བཏགས་རྒ་རྒ་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ་ར་རྒྱུར། བ་འོག་ར་ཏ་བཏགས་རྟ་རྟ་འགྲེང་བུ་རྟེ་ན་རྟེན། ཕ་ར་བཏགས་ཕྲ་ན་ཕྲན། ཚ་ན་རོ་ཚོ། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། བ་འོག་ཞ་གི་གུ་བཞི། ན་ང་ནང་། མ་ན་རོ་མོ་ལ་མོལ། བ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། ས་ཀ་བཏགས་སྐ་སྐ་ཞབས་ཀྱུ་སྐུ་ང་ན་རོ་ངོ་སྐུ་ངོ། ག་འོག་ཡ་ཞབས་ཀྱུ་ཡུ་ང་གཡུང་། ད་འོག་ག་ན་རོ་དགོ་ན་དགོན། ཡ་འགྲེང་བུ་ཡེ། ད་ར་དར། ལ་ག་ས་ལགས། ད་ང་དང་། ས་ཀ་བཏགས་སྐ་སྐ་ཞབས་ཀྱུ་སྐུ་ང་ན་རོ་ངོ་སྐུ་ངོ། ས་ད་བཏགས་སྡ་ལ་ད་བཏགས་སྡ་ད་ཞབས་ཀྱུ་དུ་མ་དུམ། ཁ་ང་ཁང་། ཕ་ཞབས་ཀྱུ་ཕུ་ན་ཕུན། ར་ན་བཏགས་རྣ་མ་རྣམས། ལ་ག་ས་ལགས། ཕ་ར་བཏགས་ཕྲ་ན་ཕྲན། ཁ་ར་བཏགས་ཁྲ་ཁྲ་གི་གུ་ཁྲི། ཞ་བ་ས་ཞབས། ན་ན་རོ་ནོ་ར་ནོར། ཆ་ན་རོ་ཆོ་ས་ཆོས། བ་འོག་ཅ་ས་བཅས། ཀ་ས་བ་བཏགས་སྦ་སྦ་ཞབས་ཀྱུ་སྦུ་ག་སྦུག། མ་འོག་ཐ་ར་མཐར། ཕ་ཡ་བཏགས་ཕྱ་ཕྱ་གི་གུ་ཕྱི་ན་ཕྱིན། སྦ་སྦུ། སྦ་སྦུ་སྦ་སྦུ་ཟེར་ན་ག་རེ་ཟ། སྔོན་མ་བ་བུ་ཟེར་ན་ག་རེ་ཟ། ལས་ཁུངས་ལ་ལས་ཀ་བྱེད་མཁན་ལ་བ་བུ་ཟེར་གྱི་ཡོད་རེད། कार्यशालामा काम गर्नेलाई पहिला पहिला बाबु भन्ने गर्थ्यो। त्यही शब्द हो। ལ་ག་ས་ལགས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ད་འོག་པ་ར་པར། ཁ་ང་ཁང་། ན་ང་ནང་། བ་འོག་ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ད་སྐྱོད། ན་ས་ནས། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་ཞབས་ཀྱུ་གྲུ་ང་སྒྲུང་། ག་འོག་ཏ་མ་གཏམ། ག་ཡ་བཏགས་གྱ། གྱ་གི་གུ་གྱི། ར་གི་གུ་རི། ག་ས་རིགས། ད་ང་དང་། ད་དེ་མཚམས་བཞག་དགོས་རེད་བ། དེ་ནས་ད་ངས་ཁ་ཐུག་ཀློག་གི་ཡིན། ད་ཡང་ག་རེ་ཞུ་དགོས་རེད། ཚུར་ལོག་རྒྱབ་ཐུབ་མཁན་ཚོ་ལ། स्पेलिङ गर्नु सक्नेहरूको लागि चाहिँ अब म सिधै पढिदिन्छु है। དེ་ནས་ལོ་དེ་གའི་ནང་། འབྲུག་ད་ལ་བརྒྱུད་སྦག་སར་དངོས་འབྱོར་ཕྲུ་གུ་103་ཙམ་རྡོར་གླིང་སློབ་གྲྭའི་ཁོངས་སྒྲིག་ཞུགས་བྱས་པ་བཅས། སློབ་ཚན་བཟོ་དགོས་ཀྱང་བོད་ཡིག་ཀློག་དེབ་གཅིག་ཀྱང་མེད་པར་ཧ་ཅང་དཀའ་ངལ་ཆེ་འཕྲད་སྟབས། སློབ་སྤྱི་སྐུ་ངོ་ལྷ་དབང་དོན་གྲུབ་དཔལ་འབྱོར་ལགས་ནས་བོད་ཡིག་སློབ་ཁྲིད་བྱེད་སྟངས་དང་སློབ་ཚན་སྐོར་བོད་དགེ་བཞི་ནང་ནང་གྲོས་ཀྱིས་གང་དགའ་ཅི་ལེགས་ཀྱི་ཐབས་ཤེས་བྱེད་གལ་ཆེ་ལུགས་གསུངས་པ་དང་། རང་གཞུང་ཤེས་རིག་ལས་ཁུངས་ནས་སློབ་དེབ་གཞི་ནས་འདོན་སྤེལ་མཛད་རྒྱུར་བརྟེན། ཕྲན་ཚོ་དགེ་རྒན་བཞི་ནང་མོལ་བྱས་ཏེ་སྐུ་ངོ་གཡུང་མགོན་ཡེ་དར་ལགས་དང་སྐུ་ངོ་འདུམ་ཁང་ཕུན་རྣམ་ལགས། ད་འདི་མཚན་རེད། ཡུ་ནམ་མོ། ཕྲན་ཁྲི་ཞབས་ནོར་ཆོས་བཅས་ཀ་སྦུག་མཐར་ཕྱིན་བ་བུ་ལགས་ཀྱི་པར་ཁང་ནང་བསྐྱོད་ནས་སྒྲུང་གཏམ་གྱི་རིགས་དང་། ད་ང་ཚོ་དེ་མཚམས་བཞག་དགོས་རེད་པ། ཨ་ནི། སྔོན་མ་ད་རྡོ་རྗེ་གླིང་གི་ད་ལྟ་དབུས་གཞུང་རྡོར་གླིང་དབུས་གཞུང་སློབ་གྲྭའི་སློབ་གྲྭ་འགོ་བཙུགས་པའི་སྐབས་ལ་ག་རེ་ག་རེ་བྱུང་ཡོད་མེད་ཀྱི་སྐོར་ལ་རྒན་ནོར་བུ་ཆོས་འཕེལ་ལགས་ཀྱིས་ལྗགས་རྩོམ་གནང་བའི་ལོ་རྒྱུས་དེ་ད་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་གི་ཡོད། དེ་ནས། Thereafter, after that, and then. དེ་ནས། त्यसपछि, नेपालीमा त्यसपछि, ལོ་དེ་གའི་ནང་། ལོ་དེ་གའི་ནང་། त्यही सालभित्र, त्यही सालभित्र, in the very year, in the same year, in the very year. འབྲུག། འབྲུག་ཡུལ། Bhutan. ད་ལ། A place in Bhutan. འབྲུག་ད་ལ་བརྒྱུད། འབྲུགको दला भन्ने स्थान भएर, via a place called Dala in Bhutan. སྦག་སར། To Baksa, a village in Assam, Baksa. སྦག་སར། སྔོན་འབྱོར། Who arrived earlier at the place called Baksa in Assam. So, someone who is beginner in learning to read Tibetan, sometimes it might be a bit confusing because in English, if it is name of a person or name of a place, you write capital letter in front, indicating that this is not a word. But in Tibetan, we don't have such system, so sometimes it might prove confusing. So, अब अङ्ग्रेजीमा हो भने चाहिँ यो कुनै एउटा जग्गाको नाम कि त मान्छेको नाम हो भने चाहिँ क्यापिटल लेटर लेख्ने गर्छ, होइन? तर क्यापिटल लेटर त नेपाली र हिन्दी, टिबेटनमा छैन र त्यसैले गर्दा यो जग्गाको नाम पो हो कि एउटा नयाँ शब्द पो हो कि तपाईँहरूले चिन्नु अलिकति गाह्रो हुनसक्छ। यो नेपालीमा पनि एउटै हो। So, དེ་ནས་ད་སྦག་ས། སྦག་ས་ཟེར་ན་འདི་ས་ཆ་འདི་ག་པར་ཡོད་རེད་ཟེར་ན་ཨ་སམ་ལ་ཡོད་རེད། ཨ་སམ་ལ། ད་སྔོན་མ་སྔོན་མ་བོད་པ་མང་ཆེ་བ་བོད་ནས་རྒྱ་གར་ལ་ཡོང་པའི་སྐབས་ལ་སྦག་ས་བརྒྱུད་ནས་ཡོང་པ་རེད། སྦག་ས། སྦག་ས་དེ་དངོས་གནས་ཨིན་ཇི་སྐད་ལ་བོག་སར། བོག་སར་ཡིན་ན་ཅིག་ཟེར་གྱི་འདུག་གང་ལྟར། དེ་ལ་སྔོན་མ་སྔོན་མ་ཨིན་ཇི་རྒྱ་གར་ལ་ཡོད་པའི་སྐབས་ལ་ཨ་ནི་དེ་ལ་བཙོན་པ་ཚོ་བཞག་ས། Where culprits were kept. There, it, Buxar, there was a prison actually. And prison was later on used as a refugee camp. ད་སྦག་ས་རེད། སྦག་ས། ད་ད་ལྟ་དེ་ག་རེ་ཞུ་དགོས་རེད། བོད་རིགས་སྤུན་ཟླ་རྣམ་པ། ཨ་ནི་ང་བོད་ཡིག་ཀློག་ཐུབ་ཀྱི་ཡོད་ཟེར་ནས་དེ་ལ་ཆོག་ཤེས་གནང་བྱས་མ་བཞུགས་པ་བྱས། ཡི་གེ་ཡང་མཉམ་དུ་སྦྱང་གནང་པ་ཡིན་ན། དཔེ་ཆ་ཚང་མ་ཡི་གེ་གི་ནང་ལ་ཡོད་རེད། དཔེ་ཆ་ཀློག་པའི་སྐབས་ལ་དོན་དག་ཆ་ཚང་ཧ་གོ་ཐུབ་པ་ཡོང་གི་རེད། དེ་ནས་ཡང་ང་ཡི་གེ་ཡང་ཤེས་ཀྱི་ཡོད། བོད་ཡིག་ཀློག་ཡང་ཤེས་ཀྱི་ཡོད་གསུང་གི་ཡོད་པ་ཡིན་ན། སྔོན་མ་རྡོ་རྗེ་གླིང་སློབ་གྲྭ་བཙུགས་པའི་སྐབས་ལ་དཀའ་ངལ་ག་རེ་ག་རེ་བྱུང་པ་རེད། བོད་པ་ཚོ་རྒྱ་གར་ལ་ཡོང་པའི་སྐབས་ལ་དཀའ་ངལ་ག་འདྲས་བྱུང་པ་རེད། དེ་འདྲའི་གི་ཐོག་ལ་ཡང་ཁྱེད་རང་ཚོ་མཁྱེན་རྟོགས་ཡོང་གི་རེད། ད་དེ་སྦག་སར་ཟེར་ན་ད་ལྟ་ཁམས་པ་དང་ཀོང་པོ། གསང་སྔགས་ཆོས་གླིང་ད་ཁོང་ཚོ་མང་ཆེ་བ་སྦག་སར་བརྒྱུད་ནས་རྒྱ་གར་ལ་ཡོང་པ་རེད་པ། སྦག་སར་ཟེར་དུས་ཙ་ནས་དངོས་གནས་བྱས་ན་དེ་ལ་བཙོན་ཁང་ཅིག་དབྱིན་ཇིའི་སྐབས་ལ་བཙོན་ཁང་ཅིག་ཡོད་པ་འདྲ། ཨ་ནི་བཙོན་ཁང་འདིའི་ནང་ལ་ད་རེ་ཕིའུ་ཇི་ཀེམ་ནང་བཞིན་བཟོས་བྱས་ཁོང་ཚོ་འདིའི་ནང་ལ་བསྡད་པ་འདྲ། ད་བོད་ད་ད་ལྟ་བརྙན་ཐུང་འདི་གསན་གཟིགས་གནང་མཁན་མང་ཆེ་བ་ད་བོད་མཐོང་མྱོང་ཡོད་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ད་བོད་གནམ་གཤིས་དཔེ་མི་སྲིད་པའི་གྲང་མོ། ས་ཆ་མཐོ་པོ། ཨ་ནི་ཨ་སམ་ལ་ཆ་བཞག་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཚ་བ་ཆེན་པོ། ཚ་པོ། ཚ་བ་ཚ་པོ། ཨ་ནི་ཚ་བ་ཚ་པོ། ཨ་ནི་ས་ཆ་དམའ་པོ་དམའ་པོ། Low in altitude, hot in Assam, whereas in Tibet it was located in a very high altitude and with cold climate. So ད་འདི་གཉིས་རྦད་དེ་ཁ་ཁ་རེད་པ། ད་འདིའི་སྐབས་ལ་ད་ལྟ་ ད་ངས་དེ་བརྙན་ཐུང་གསན་གཟིགས་གནང་མཁན་མང་ཆེ་བ་ངའི་སློབ་ཕྲུག་རེད། ཨ་ནི་གང་ལ་གང་འཚམ་ཅིག་ད་ལྟ་རྡོ་རྗེ་གླིང་ལ་བཞུགས་མཁན་བོད་པ་ཚོ་ཡིན་གྱི་རེད། ཨ་ནི་ད་ང་ངོ་མཁྱེན་མཁན་ཚོས་ང་ག་པར་བསྡད་ཀྱི་ཡོད་མེད་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་པ། ང་བསྡད་ས་ཇོར་བང་ལོ་རེད། ད་ཇོར་བང་ལོ་ལ་ད་ལྟ་འབྲུག་པ་ཅིག་ཡོད་རེད། ད་ཁོ་རང་སྙིང་རྗེ། ད་ད་ལྟ་ལོ་ཆེན་པོ་ཆགས་བྱས་ཅིག་ཏོག་ཙམ་ཐ་མེ་ཐོ་མེ་འདྲ་པོ་ཅིག་ཆགས་བསྡད་ཤག་སྔོན་མ་ཁོ་རང་དེ་གཞོན་གཞོན་ཡིན་པའི་སྐབས་ལ་རྡོ་རྗེ་གླིང་གི་ཁྲིམས་ཁང་ལ་ཁོ་རང་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཁོ་རང་དེའི་སྐབས་ལ་དམག་མི་ཡིན་གསུང་གི་འདུག་ཨ་ནི་སྦག་ས་ལ་ཁོ་རང་སྦག་ས་ལ་ཡོད། ཨ་ནི་བོད་པ་སྐྱབས་བཅོལ་བ་དཔེ་མི་སྲིད་མང་པོ་ཕེབས་སོང་། ཨ་ནི་གནམ་གཤིས་དང་ཆུ་མ་འཕྲོད་ནས། पानी र वेदर नफापेर མི་དཔེ་མང་པོ་གྲོངས་སོང་གསུང་གི་འདུག धेरैजना मान्छे बित्नुभयो, खस्नुभयो। མི་མང་པོ་ཞེ་དྲག་གྲོངས་སོང་གསུང་གི་འདུག་ཨ་ནི་ཉི་མ་གཅིག་ལ་ད་རོ་ཟེར་ན་ད་ཀོར་པས་ལབ་ཀྱི་རེད་པ། लाश। ད་ཉི་མ་གཅིག་ལ་རོ་10། 12། 20། དེ་འདྲའི་སྐྲག་སོང་ཟེར་ནས་ཁོ་རང་གིས་དེ་འདྲའི་གསུང་གི་འདུག་ད་དཀའ་ངལ་ཞེ་དྲག་འཕྲད་པ་རེད། ཁྱེད་རང་ཚོའི་སྐབས་ལ་ད་སྐྱིད་པོ་ཞེ་དྲག་རེད་པ། ཁྱེད་རང་ཚོ་དཀའ་ངལ་འདི་འཕྲད་ཡོད་མ་རེད། ད་བོད་ནས་ཡོང་མཁན་མི་ཐོག་དེ་ཚོ་དཔེ་མི་སྲིད་དཀའ་ངལ་འཕྲད་པ་རེད། ཨ་ནི་ད་རྒྱ་གར་ལ་ཡོང་པའི་རྗེས་ལ་སྐད་མ་ཤེས། ཨ་ནི་ལས་ཀ་བྱེད་ག་ཕྱིན་པ་ཡིན་ན་ད་ལས་ཀ་བྱེད་སྟངས་རྦད་དེ་ཁ་ཁ། ཞིང་ལས་བྱེད་སྟངས་ཁ་ཁ། འབྲོག་ལས་བྱེད་སྟངས་ཁ་ཁ། ཨ་ནི་གནམ་གཤིས་ཚ་པོ་ཡིན་པ་སོང་ཙང་ཨ་ནི་མི་མང་པོ་གྲོངས་པ་རེད་ས། དཔེ་མི་སྲིད་མང་པོ་གྲོངས་པ་རེད་ས། ད་གཉིས་ལྡན་ནས་ང་ཚོ་འདི་ཡོད་པ། ཡང་བོད་ལ་མི་ཚོ་གཙང་སྦྲ་ཞེ་དྲག་ཡོད་མ་རེད་པ། Cleanliness, hygiene། ད་གཙང་མ་ཞེ་དྲག་ཡོད་མ་རེད། ཨ་ནི་ད་ལྟ་སྤྱིར་བཏང་རྡོ་རྗེ་གླིང་གི་ཡུལ་མི་ཚོས་བོད་པ་སླེབས་སོང་ན་ཨ་ནི་དྲི་མ་ཚོར་པོ་ཅིག་ཁ་གི་འདུག་སྔོན་མ་དེ་འདྲ་གསུང་སྲོལ་ཡོད་རེད། ད་ང་རང་ཚོ་བོད་ལ་གཟུགས་པོ་འཁྲུ་ཡ་གོམས་གཤིས་ཞེ་དྲག་མེད་ཙང་། ཨ་ནི་རྒྱ་གར་ལ་སླེབས་ན་ཡང་ད་ག་རང་མུ་མཐུད་ནས་བྱས་བསྡད་དུས་ཙམ་པ་ཨ་ནི་གཡས་གཡོན་ལ་ཡོད་པའི་མི་ཚོ་ལ་དྲི་མ་སྡུག་ཅག་ཞེ་དྲག་ཁ་གི་ཡོད་པ་འདྲ། ཨ་ནི་སྦག་ས་ལ་ད་བཞུགས་མཁན་ཁོ་ཚོ་ལ་ད་དེའི་སྐབས་ལ་ཊུ་བར་ཀུ་ལོ་སིས་ན་མཁན་མང་པོ་ཞེ་དྲག་རེད། ད་ཊུ་བར་ཀུ་ལོ་སིས་དེང་སང་ད་གོ་ཡ་མི་འདུག་ག་སྔོན་མ་ཡིན་ན་ཊུ་བར་ཀུ་ལོ་སིས་ན་མཁན་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་འགོས་བདེ་པོ། त्यो बिमार सर्नु सजिलो ट्युबरक्लोसिस भन्ने। ཨ་ནི་ན་ཚ་འདྲ་མི་འདྲ་ན་ཨ་ནི་ཨམ་ཆི། ཨ་ནི་དེ་འདྲའི་བོད་པ་ནད་པ་ཚོ་ལ་ཁབ་རྒྱབ་དུས་ཙམ་པ། injection लगाउँदाखेरि ད་ཁབ་རྒྱབ་དུས་ཙམ་པ། དེང་སང་ཡིན་ན་ཁབ་དེ་ཁབ་གཅིག་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་ཀྱི་མ་རེད་བ། སྔོན་མ་ཡིན་ན་ཁབ་གཅིག་རང་མི་སྟོང་ཕྲག་མང་པོ་ལ་བེད་སྤྱོད་བྱས། ཨ་ནི་ཁབ་འདི་ད་མི་མང་པོ་ལ་བེད་སྤྱོད་བྱས་ཙང་། ཁབ་འདི་འདི་འདྲ་བྱེད་ཀྱི་འདུག་ས། ཁབ་ཀྱི་རྩེ་དེ་རྣོ་པོ་དགོས་རེད་པ། ཤརཔ་དགོས་རེད་པ། ཨ་ནི་མི་མང་པོ་ལ་བེད་སྤྱོད་བྱས་ཙང་ཁོ་རྣོ་པོ་ཞེ་དྲག་མེད་པ་ཆགས་དུས། ཨ་ནི་རྒྱང་ལ་ཁབ་ཀྱི་རྣོ་དེ་འདར་གྱི་འདུག་ས། རྣོ་དེ་འདར། ཨ་ནི་སྣ་ཁུག་དེ་བཀབ། ཨ་ནི་གདོང་པ་དེ་ཕར་ཁ་གཏད་བྱས་ཨ་ནི་ཁབ་རྒྱབ་ཀྱི་འདུག་ས། ད་འདི་འདྲའི་གི་ག་རེ་ཞུ་དགོས་རེད། དྲི་མ་སྡུག་ཅག་ཁ་གི་ཡོད་པ་འདྲ། ཨ་ནི་ད་དེ་ག་རེ་ཟ། སློབ་ཕྲུག་103 ཨ་ནི་རྡོ་རྗེ་གླིང་སློབ་གྲྭ་ལ་ཕེབས་སོང་། ག་ནས་ཕེབས་སོང་ཟེར་ན། འབྲུག་ཡུལ་བརྒྱུད་ནས། འབྲུག་ཡུལ་བརྒྱུད་ནས་ཨ་ནི་སྦག་ས་ལ་ཡོང་མཁན་སྤུ་གུ་103་རྡོར་གླིང་སློབ་གྲྭ་ལ་སླེབས་སོང་གསུང་གི་ཡོད་རེད། ད་འདི་འདྲའི་ག་རེ་ཞུ་དགོས་རེད། ངས་དེ་ཚིག་རེ་རེ་གཉིས་རེ་འགྲེལ་བཤད་རྒྱབ་ཀྱི་ཡོད། ཨ་ནི་གཅིག་གིས་ག་རེ་ཞུ་དགོས་རེད། ཚིག་རེ་རེ་གཉིས་རེ་གི་སློབ་སྦྱོང་བྱེད་པའི་སྐབས་ལ་ཚིག་རེ་རེ་གཉིས་རེ་གི་དོན་དག་མཁྱེན་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནས་ད་ང་ཚོ་ཡང་ང་ཚོའི་མི་ཚང་དེ་ཡང་སྦག་ས་བརྒྱུད་ནས་ཡོང་པ་རེད། སྦག་ས། ད་སྦག་ས་དཔེ་མི་སྲིད་ཚ་བ་ཆེན་པོ་ཡོད་རེད་པ། ཨ་ནི་ད་ངའི་ཅོ་ཅོ་ཇོ་ལགས་ཀྱི་མགོ་ལ་དེ་འདྲའི་རྨ་ཆུང་ཆུང་ཅིག་བཟོས་པ་འདྲ། ད་བོད་ལ་ཡིན་ན་རྨ་བཟོས་ནས་ག་རེ་ཟ། སྐྱོན་ཆེན་པོ་གང་ཡང་བྱེད་ཀྱི་ཡོད་མ་རེད། ཡིན་ནའི་རྒྱ་གར་ལ་རྨ་བཟོས་པ་ཡིན་ན་ཨ་ནི་གྲང་བུ་འཁོར་གྱི་རེད་པ། གྲང་བུ་འཁོར་བྱས་ཨ་ནི་རྨའི་སྒང་ལ་སྒོ་ང་བཏང་གི་རེད་པ། ད་སྒོ་ང་བཏང་ཨ་ནི་སྒོ་ང་འདི་ག་ལེ་ག་ལེ་འབུ་ཆགས་ཀྱི་རེད་པ། ཨ་ནི་ག་ལེ་ག་ལེ་ད་ང་ཚོའི་པཱ་ལགས་ཨ་མ་ལགས་ཁོ་ཚོས་ད་སོ་སོའི་སྤུ་གུའི་མགོའི་སྒང་ལ་ཨ་ནི་རྨའི་ནང་ནས་འབུ་ཐོན་ཡོང་པ་ད་གཟིགས་དུས་ཙམ་པ་ཨ་ནི་ཞེ་ཐག་ཆོད་བྱས། ཞེ་ཐག་ཆོད་བྱས་ཨ་ནི། ད་ང་ཚོ་ཡང་སྔོན་མ་ག་རེ་ཟ་སྨན་བཅོས་བྱེད་ཡ་དང་འདི་འདྲ་ལུགས་སྲོལ་ཞེ་དྲག་མེད་པ་བྱས་ཨ་ནི་ལམ་སང་ག་རེ་ཞུ་དགོས་རེད། བྱི་བ་བུམ་ཆུང་ཟེར་བ་དེ་འདྲ་ཀློག་ཡ་སྨོན་ལམ་བརྒྱབ་ནས་དྲག་ཡ་གི་ཐབས་ཤེས་མ་གཏོགས་ཨ་ནི་སོ་སོ་ག་རེ་ཞུ་དགོས་རེད། གཙང་མ། གཟུགས་པོ་གཙང་མ་བྱས་ནས་བསྡད་དགོས་ཀྱི་ཡོད་པ། གལ་སྲིད་ན་བ་ཡིན་ན་ཨ་ནི་སྨན་ཟ་དགོས་ཀྱི་ཡོད་པ། ཨེམ་ཆིའི་རྩ་ལ་འགྲོ་དགོས་ཀྱི་ཡོད་པ་ཞེ་དྲག་ཧ་མ་གོ་བ་བྱས། ཨ་ནི་ཕ་མ་གཉིས་ངས་ད་ཅོ་ཅོ་གི་རྨའི་ནང་ལ་ད་འབུ་བརྒྱབ་བསྡད་ཡོད་རེད་པ། བརྒྱབ་དུས་ཙམ་པ་ད་ཕ་མ་གཉིས་ཞེ་ཐག་ཆོད་བྱས། ཁོ་རང་ཚོ་ད་ང་ཚོ་ཆུང་ཆུང་རེད་པ། ཨ་ནི་ཕེབས་ཡོང་དུས་ཙམ་པ། ཨ་ནི་དེ་འདྲའི་རྒྱུ་ནོར་འདྲ་པོ་ཨོ་ཙི་བསྣམས་ཡ་ཡོད་པ་འདྲ། དེ་ནས་གསེར་གྱི་ག་རེ་ཟ་དངུལ་གྱི་ད་ཡན། ད་ཡན་ཟེར་ན་ད་Chinese silver coin དེ་འདྲའི་མང་པོ་ཞེ་དྲག་བསྣམས་ཡ་ཡོད་པ་འདྲ། ཨ་ནི་ག་རེ་ཞུ་དགོས་རེད། དགེ་འདུན་པ་ཚོ་ལ་ཨ་ནི་ལག་པ་གཉིས་འདུག་སྦྱར་བྱས་འདིའི་ནང་ལ་ད་ཡན་ཤོང་ཚད། ཨ་ནི་དགེ་འདུན་པ་རེ་རེ་ལ་དེ་འདྲ་ཕུལ་བྱས་ད་ངའི་བུ་དེ་ན་ཚ་དྲག་པ་བཟོ་རོགས་གནང་ཞེས་བྱས་ཨ་ནི་རེ་འདུན་ཞུས་པའི་ལོ་རྒྱུས་དེ་འདྲའི་ངའི་ཕ་མ་ཡོད་པའི་སྐབས་ལ་ངས་དེ་འདྲའི་གོ་མྱོང་། ད་ང་ཚོ་བོད་ལ་ག་རེ་ཞུ་དགོས་རེད། ག་རེ་བྱུང་ན་ཡང་འདི་གི་ཐབས་ལམ་འདི་ཨ་ནི་ཆོས་ཀྱི་བརྒྱུད་ནས་ཨ་ནི་དཀའ་ངལ་སེལ་གྱི་ཡོད་པའི་བཟོ་འདྲ་པོ་ཅིག་ད་སྔོན་མ་གི་མི་སྔོན་མ་སྔོན་མའི་མི་ཐོག་དེ་ཚོ་ད་དེ་འདྲའི་འདྲ་པོ་ཅིག་ཡིད་ཆེས་གནང་གི་ཡོད་པ་འདྲ། དེ་ནས་ད་ཁོ་ཚོས་ངས་དེ་སྦག་སར་སྐོར་ལ་ལོ་རྒྱུས་ཞུས་པར་ད་སྦག་སར་ཟེར་དུས་ཙམ་ནས་ཨ་སམ་ལ་གྲོང་གསེབ་ཆུང་ཆུང་ཅིག་ལ་ཨ་ནི་དེ་ལ་བཙོན་ཁང་། ཇེལ་ཁ་ན་དེ་འདྲ་ཅིག་ད་དབྱིན་ཇི་ཕྱིན་ཚར་བ་རེད། ཨ་ནི་ཁང་པ་འདི་སྟོང་པ་ལྷག་བསྡད་པའི་སྐབས་ལ་ད་འདི་གྲྭ་པ་ཚོ་དང་ཙི་ཙི་ཚང་མ་འདི་ནང་ལ་བཞག་གི་ཡོད་པ་འདྲ། མ་ཤོང་པ་འདི་གའི་ནི་ཨ་ནི་གུར་བརྒྱབ་ནས་སྨྱུག་མ་གི་སྨྱུག་ཁང་། Bans Ghar། སྨྱུག་ཁང་འདི་འདྲ་བཟོས་བྱས་འདི་འདྲའི་ནང་ལ་རྒྱ་གར་གཞུང་གིས་བཞག་པ་ཡིན་ས་རེད། ད་ལྟ་དེ་ཁྱེད་རང་ཚོ་འཇུ་ཆེན་ཐུབ་བསྟན་གྱི་ལོ་རྒྱུས་ཁྱེད་རང་ཚོ་གསན་མྱོང་ངས། འཇུ་ཆེན་ཐུབ་བསྟན་ཁོ་རང་ཚོ་ཕེབས་པའི་སྐབས་ལ་ད་ཉི་མ་རེ་རེ་ལ་ཨ་ནི་ཨ་སམ་སྦག་ས་ལ་ཉི་མ་རེ་རེ་ལ་མི་10 20་དེ་འདྲའི་ཨ་ནི་ཤི་བྱས་ད་རོ་མེ་ལ་སྲེག་གི་འདུག་ཟེར་ནས་ཁོ་རང་གིས་ལོ་རྒྱུས་བཤད་གནང་གི་འདུག་བ། ད་དེ་འདྲའི་རོ་དེ་འདྲའི་མི་ཤི་བ་དེ་འདྲའི་མཐོང་མཐོང་ཉིད་ཀྱིས། མཐོང་མཐོང་ཉིད་ཀྱིས། ཨ་ནི་གཅིག་ཞེད་སྣང་ཟེར་གང་ཡང་སྐྱེ་གི་མི་འདུག་གསུང་གི་འདུག་ཨ་ནི་དེ་འདྲའི་ མི་དེ་འདྲའི་རོའི་འགྲམ་ལ་ཨ་ནི་ཁོ་རང་ཚོ་སྦག་རྩེ་ནས་བསྡད་པ་ཡིན་ཕྱིན་དེ་འདྲའི་ད་ག་རེ་ཞུ་དགོས་རེད། སྒོམ་པ་རེད་པ། དེ་འདྲའི་མཐོང་མཐོང་ངེད་ཀྱི་ཞེད་སྣང་ཡང་དང་ཞེད་སྣང་དང་སེམས་ལ་སྡུག་བསྔལ་དང་དེ་འདྲའི་ཡང་དམིགས་བསལ་གྱི་གང་ཡང་མ་བྱུང་གསུང་གི་འདུག་ད་ཡང་ཁོང་ཚོ་ལ་སྔོན་མ་གི་མི་རབས་འདི་ཚོ་ད་སེམས་ཀྱི་ནང་ལ་ག་རེ་ཡོད་བསམ་གྱི་ཡོད་ན། ག་རེ་ཡོད་རེད་ཞུས་པ་ཡིན་ན། ད་ལོ་གཅིག་གཉིས་རེད། དེ་ནས་ཡང་ང་ཚོ་ཕར་ལོག་འགྲོ་ཡ་རག་གི་རེད་བསམ་གྱི་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ལ་བརྟེན་ནས། ཅིག་ཉི་མ་གཅིག་གཉིས་ཕྱི་ལོགས་ལ་ཁྱིམ་མཚེས་རྒྱལ་ཁབ་ཀྱི་ནང་ལ་ཡོང་པའི་བཟོ་འདྲ་པོ་ཅིག་མ་གཏོགས། ད་དེ་ལ་ལོ་50 60་ལྷག་གི་རེད་བསམ་བསམ་བྱུང་མི་འདུག་ག་ཨ་ནི་ད་སྔ་ཕྱི་མ་གཏོགས་རང་བཙན་ཐོབ་ཀྱི་རེད། དེ་ནས་ཡང་ལོག་ཡ་རག་གི་རེད་བསམ་བྱས་སེམས་ཀྱི་ནང་ལ་སེམས་ཀྱི་སྡུག་བསྔལ་དེ་ཙམ་མ་བྱུང་གསུང་གི་འདུག་ག་འོ་དེ་འདྲ་རེད། ད་སྦག་སར་གྱི་སྐོར་ལ་ཞུས་པ་ཡིན་རེད་བ། འབྲུག་ཟེར་ན་འབྲུག་ཡུལ་རེད། ད་ང་ཚོའི་དེ་ཡང་གཉིས་པ་དཀའ་ངལ་གཉིས་པ་ག་རེ་རེད་ཟེར་ན། ཚིག་སྡུད་མང་པོ་ཨེ་བྷི་རི་ཝེ་ཤན་མང་པོ། འབྲུག་ཡུལ་བྲིས་གནང་གི་ཡོད་མ་རེད། འབྲུག་ད་ལ་འདི་ས་ཆ་གི་མིང་ཡིན་པ་ཧ་གོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ག་རེ་ཡིན་ཞུས་པ་ན་དབྱིན་ཇི་ཡིན་ན་ཀེ་པི་ཊལ་ལེ་ཊར་བྲིས་ཀྱི་ཡོད་རེད་བ། འོ་འདི་དཀའ་ངལ་གཉིས་པ་ཅིག་འདི་རེད། ཨ་ནི་སློབ་གྲྭའི་ཁོངས། སྒྲིག་ཞུགས་བྱས་ཟེར་ན། སྒྲིག་ཞུགས་བྱས་ཟེར་ན། To join. भर्ती हुनु। སྒྲིག་ཞུགས་བྱས། ད་དེ་ཡང་དེ་ཞ་ཞབས་ཀྱུ་ཞུ་ག་ས་ཞུགས་འདུག་ག་བའོ་མི་འདུག་ག་བའོ་མེད་པ་ཡིན་ན། ཨ་ནི། To join, to participate, to take part. དེ་འདྲ་རེད། ད་བའོ་ཡོད་པ་ཡིན་ན། བའོ་ཞ་ཞབས་ཀྱུ་ཞུ་ག་ས་ཞུགས་ཡིན་པ་ཡིན་ན། ཨ་ནི། To live, to stay, to sit. ད་ག་རེ་ཟ། ཧིན་དི་ནེ་པ་ལི་བོད་སྐད་ལ། To live, to sit, to stay. ཚིག་གཅིག་པ་གཅིག་རྐྱང་རེད། ད་དབྱིན་ཇིའི་སྐད་ལ་ཡང་དེ་སྒྲ་རྒྱས་པོ་འདུག་ག To live, to sit, to stay. སློབ་གྲྭའི་ཁོངས་སྒྲིག་ཞུགས་བྱས་པ་བཅས་པ་བཅས་དེ་འདྲའི་དཔེ་ཆ་དེ་འདྲའི་ཀློག་པའི་སྐབས་ལ། བོད་ཡིག་གི་ཀློག་དེབ་ཀློག་པའི་སྐབས་ལ། པ་བཅས་ཟེར་འདི་ཁྱེད་རང་ཚོས་མང་པོ་གཟིགས་ཀྱི་རེད། འདི་ད་ག་འདྲས་འགྲེལ་བཤད་རྒྱབ་དགོས་རེད་ཞུས་པ་ཡིན་ན། དཔེར་ན་ང་ཚོས་ལ་སོགས་པ་ལབ་ཀྱི་རེད་པ། བོད་པ་ཤར་པ་རྟ་མང་ལ་སོགས་པ་ཟེར་ན། འདི་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་ང་དེ་ལབ་ཀྱི་མེད། བྲིས་ཀྱི་མེད་གསུང་གི་ཡོད་རེད་པ། ད་པ་བཅས་ཟེར་ན་ལ་སོགས་པ་གི་ལྡོག་ཕྱོགས་རེད། Opposite of et cetera. So full stop to the list. པ་བཅས། ཞུགས་པ་བཅས། ཨ་ནི་སློབ་ཚན་བཟོ་དགོས་ཀྱང་། དགོས་ཀྱང་། Even though we have to make lessons for the school, for the class, even though we have to prepare a lesson for the students to teach. བོད་ཡིག་ཀློག་དེབ་གཅིག་ཀྱང་མེད་པར། There wasn't even one textbook. ད་དེ་ནས་ཁྱེད་རང་ཚོ་ག་རེ་མཁྱེན་གྱི་ཡོད་རེད། མཁྱེན་གྱི་རེད་ཟེར་ན། ཨ་ནི་བོད་ལ་དེང་དུས་ཀྱི་སློབ་སྦྱོང་སྤྲད་ཡག་གི་ལུགས་སྲོལ་མེད་པ་དེ་གསལ་པོ་ཞེ་དྲག་རེད། ད་སྔོན་མ་བོད་པ་ཚོ་བོད་ལ་བཞུགས་པའི་སྐབས་ལ། ཨ་ནི་བོད་ཡིག་ཀློག་ཡག་སུས་སྦྱང་གི་ཡོད་རེད་ཟེར་ན། གྲྭ་པ། ཨ་ནི་སྐུ་དྲག་ཚོ། ཨ་ནི་ད་མི་མང་དཀྱུས་མ་ཚོ་བོད་ཡིག་སྦྱང་ཡག་ལ་དོ་སྣང་ཡང་ཡོད་མ་རེད། གོ་སྐབས་ཡང་ཡོད་མ་རེད། ཁོ་རང་ཚོ་ད་ བྲེལ་བ་ཚ་པོ་ཞེ་དྲག་ཡོད་རེད་པ། འབྲོག་ལས་བྱེད་དགོས་ཀྱི་ཡོད་རེད། ཞིང་ལས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྔོན་མ་སྔོན་མ་ཡིན་ན་ད་འབྲོག་པ་ཚོ་སོ་སོའི་ཕྱུ་པ་བཟོ་ཡག་གི་རས་ཆ་དེ་སོ་སོ་རང་གིས་འཐག་ཨ་ནི་ལས་ཀ་ཕལ་ཆེ་བ་སོ་སོ་རང་གིས་བྱེད་དགོས་ཀྱི་ཡོད་རེད། ཅིག་ཁྲོམ་ལ་ཕྱིན་བྱས་ཉོས་ཆོག་ཆོག་དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་གུར་ཉོ་ཡ་ཡོད་མ་རེད། སོ་སོ་རང་གིས་བཟོ་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལས་ཀ་མང་ཆེ་བ་སོ་སོ་རང་གིས་བྱེད་དགོས་ཀྱི་ཡོད་རེད། ད་དེང་སང་ཡིན་ན་ཁྲོམ་ལ་ཕྱིན་བྱས་ཨ་ནི་ག་རེ་དགོས་ཀྱི་ཡོད་ན་ཡང་ཉོ་ཆོག་ཆོག་རེད་བ། དེའི་སྐབས་ལ་ད་གནས་ཚུལ་དེ་འདྲ་མ་རེད། དེ་འདྲ་ཡིན་པ་སོང་ཙང་། མི་དཀྱུས་མ་ཚོ་བོད་ཡིག་སྦྱང་གི་ཡོད་མ་རེད། ཨ་ནི་དེང་དུས་ཀྱི་སློབ་སྦྱོང་སྤྲད་ཡག་གི་ལུགས་སྲོལ་མེད་ཙང་ད། སྔོན་མ་ཡིན་ན་བོད་ཡིག་ཀློག་པ་དང་ལམ་སང་ཨ་ནི་ཅིག་ག་ལབ་དགོས་རེད། དཔོན་པོ་ཅིག་ལ་ཡི་གེ་ག་འདྲས་བཏང་དགོས་རེད། དེ་འདྲས་སྦྱང་གི་ཡོད་རེད། དེ་མེད་ན་དཔེ་ཆ་ཀློག་བྱས་དཔེ་ཆ་ཆུ་རྒྱུག་རྒྱུག་ག་འདྲས་ཀློག་དགོས་རེད། དེ་གཉིས་ལ་དོ་སྣང་བྱས་བྱས། ད་བོད་ཡིག་སྦྱང་གི་ཡོད་རེད་བ། བྱས་ཙང་ད་དེང་དུས་ཀྱི་ཀློག་དེབ་འདི་འདྲ་གང་ཡང་ཡོད་མ་རེད། བོད་ཡིག་བསླབ་ཀྱི་ཡིན་ལབ་པ་ཡིན་ན་འཛིན་གྲྭ་དང་པོ་ལ་ག་རེ་བསླབ་ཀྱི་ཡིན་པས། འཛིན་གྲྭ་གཉིས་པ་ལ་ག་རེ་བསླབ་ཀྱི་ཡིན་པས། འདི་འཆར་གཞི་དང་འདི་འདྲའི་རྩ་བ་ནས་མེད་ཙང་ཀློག་དེབ་གཅིག་ཀྱང་མེད་པར། ཧ་ཅང་དཀའ་ངལ་ཆེ་གྲས་བྱུང་ཟེར་ན། ཧ་ཅང་ཟེར་ན་ཞེ་དྲག་དང་གཅིག་པ་རེད། དཀའ་ངལ་ཟེར་ན་དཀའ་ངལ་ཆེན་པོ། དཀའ་ངལ་ཆེན་པོ་ཞེ་དྲག་འཕྲད་བྱུང་། We encountered a great problem. དཀའ་ངལ་ཆེན་པོ་ཞེ་དྲག་འཕྲད་བྱུང་གསུང་གི་ཡོད། ད་ཀློག་དེབ་ཡོད་མ་རེད་པ། འོ་དེ་འདྲ་ད་ལྟ་ང་ཚོ་དེ་ང་རང་ཚོ་འཕེལ་རྒྱས། བོད་སྐད་ཀྱི་འཕེལ་རྒྱས་འདི་ཡང་སྔོན་མ་དང་པོ་ང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ཡག་འགོ་བཙུགས་དུས། འཕེལ་རྒྱས་བསླབ་ཡག་གི་དེབ་ཡོད་མ་རེད། ག་རེ་བསླབ་དགོས་རེད། ག་རེ་བསླབ་དགོས་རེད། བསླབ་ན་ག་འདྲས་བསླབ་དགོས་རེད། བསླབ་སྟངས་ག་རེ། དང་པོ་ག་རེ་བསླབ་དགོས་རེད། གཉིས་པ་ག་རེ་བསླབ་དགོས་རེད། དེ་འདྲའི་འཕེལ་རྒྱས་བསླབ་ཡག་གི་དེབ་ཡོད་མ་རེད། དེ་ནས་ད་རེས་གཉིས་ཡོད། འདི་ཡང་ཁ་གཏིང་ཟབ་པོ་གང་ཡང་ཡོད་མ་རེད། མཚམས་ཁ་ཤས་ལ་འགྲེལ་བཤད་ཡང་ཡོད་མ་རེད། དེ་འདྲས་ལབ་དགོས་རེད་ཟེར་མ་གཏོགས། དེ་འདྲས་ལབ་དགོས་ཡག་གི་རྒྱུ་མཚན་ཡང་འགྲེལ་བཤད་བརྒྱབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་ང་རང་ཚོ་འཕེལ་རྒྱས་མི་ཉམས་པའི་ཆེད་དུ་ངས་དེ་འཕེལ་རྒྱས་ཀྱི་དེབ་གསུམ་བྲིས་པ་ཡིན། དེབ་གཅིག་གི་ནང་ལ་ཤོག་ལྷེ་300། དེབ་གཉིས་པའི་ནང་ལ་ཡང་300། དེབ་གསུམ་པའི་ནང་ལ་ཡང་300། ཁྱོན་བསྡོམས་ནས་ཤོག་གྲངས་900ཡོད་པའི་དེབ་གསུམ། ད་བསླབ་ཆོག་ཆོག་ཡོད་རེད། སུ་ཡིན་ན་ཡང་ཅིག་སྔོན་མ་བསགས་པའི་ཉམས་མྱོང་གང་ཡང་མེད་ན་ཡང་། དཔེར་ན་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད་ཟེར་ན། ང་ཡིན་ཟེར་གྱི་འདུག་ཡང་མཚམས་མཚམས་རེད་ཟེར་གྱི་འདུག་མཚམས་མཚམས་འདུག་ཟེར་གྱི་འདུག་མཚམས་མཚམས་ཡོད་རེད་ཟེར་གྱི་འདུག་ག་རེ་རེད་ཟེར་ནས་དབྱིན་ཇིའི་དྲི་བ་དེ་བཏང་གི་རེད། ཆེན་པོ་ལ་བིག་ལབ་དགོས། I know ལབ་དགོས་ལམ་སང་། House ལ་ཁང་པ་ལབ་དགོས། I know this. What is འདུག What is བྱུང། What is ཡིན། What is རེད། What is ཡོད་རེད། What is འདུག་འདི་སྐད་ཆ་དྲིས་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་སྐད་ཀྱི་སྲོག་རྩ། Soul of our colloquial Tibetan language is the auxiliaries. དཀའ་ངལ་མང་པོ་འཕྲད་སྟབས་ཟེར་ན་འཕྲད་ཙང་། Because we encountered great problem as there were not even one Tibetan textbook. སློབ་སྤྱི་ཟེར་ན་ principal of a school. སློབ་སྤྱི་སྐུ་ངོ་ལྷ་དབང་དོན་གྲུབ་དཔལ་འབྱོར་ལགས། ད་ང་ཚོས་སྐུ་ངོ་ལྷ་དབང་ལགས་ཞུ་གི་ཡོད་རེད་བོད་པ་ཚོས། ད་རྡོ་རྗེ་གླིང་གི་ཡུལ་མི་ཚོས་དཔལ་འབྱོར་ས་ཧིབ། དཔལ་འབྱོར་ས་ཧིབ་ཞུ་གི་ཡོད་རེད། གང་ལྟར་ཡང་ཁོང་གི་མཚན་ཆ་ཚང་སྐུ་ངོ་ལྷ་དབང་དོན་གྲུབ་དཔལ་འབྱོར་ལགས་ནས་ན་ས་ནས་དེ་བྱེད་སྒྲ་རེད། ཁོང་གིས་ད་ཁྱེད་རང་ཚོ་རྡོ་རྗེ་གླིང་ལ་ཕེབས་མྱོང་མེད་པ་ཡིན་ན། སྐུ་ངོ་ལྷ་དབང་ལགས་ཞུས་པ་ཡིན་ན། ཨ་ནི་ད་ལྟ་འཇམ་དབྱངས་ནོར་བུ་ལགས། མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་ཡབ་རེད། ཁོ་རང་སྔོན་མ་ང་ཚོའི་སློབ་གྲྭའི་སློབ་སྤྱི་རེད། ཨ་ནི་རྡོ་རྗེ་གླིང་ལ་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ། སྔོན་མ་སྐབས་གཅིག་ལ་རྡོ་རྗེ་གླིང་གི་ནང་ལ་མི་ཚང་ཕྱུག་ཤོས་འདི་ལྷ་དབང་ལགས་རེད་ཟེར་ནས་དེ་འདྲ་ལབ་སྲོལ་ཡོད་རེད། ཡིན་ཡང་རེད། ལབ་སྲོལ་ཡང་ཡོད་རེད། ནས་བོད་ཡིག་སློབ་ཁྲིད་བྱེད་སྟངས། How to ས་ཏ་བཏགས་སྟ་ང་ས་སྟངས། How to teach Tibetan script. बोटे अक्षर पढाउने तरिका དང་སློབ་ཚན་སྐོར། Subject, lesson. ད་དང་པོ་ག་རེ་ལབ་དགོས་རེད། གཉིས་པ་ག་རེ་ལབ་དགོས་རེད། སློབ་ཚན། Lesson སྐོར། About. བོད་དགེ་བཞི། བོད་པའི་དགེ་ཟེར་ན་དགེ་རྒན། བཞི་ཟེར་ན་four། ནང་གྲོས་ཀྱིས་ཟེར་ན་ཨ་ནི་གྲོས་བྱས་ནས། Discussing among those four Tibetan teachers. དྲང་མོས་ཀྱིས། གང་དགའ། Whatever is good. ཅི་ལེགས། གང་དགའ་ཅི་ལེགས། Whatever is good and whatever you like. Technically, whatever you like and whatever is good for the students གི་ཐབས་ཤེས་བྱེད་གལ་ཆེ། ཐབས་ཤེས་བྱེད་ཡ་གལ་ཆེན་པོ་རེད། It's important to try to make it as good as possible. ལ་ཞབས་ཀྱུ་ལུ་ག་ས་ལུགས་ཟེར་ན་about། ཐབས་ཤེས་བྱེད་ཡ་གལ་ཆེན་པོ་ཡིན་པའི་སྐོར་ལ། About གསུངས་པ། The principal told us to discuss among four Tibetan teachers what best be done to prepare a textbook for the students. རང་གཞུང་། Our government. ཤེས་རིག་ལས་ཁུངས། Department of Education ནས། Agency by the Department of Education. ཀློག་དེབ། A textbook. གཞི་ནས། གཞི་ནས། From the very beginning. འདོན་སྤེལ་མཛད་རྒྱུར་བརྟེན། Since the Education Ministry is going to bring out textbook from the very beginning. ཕྲན། ཕྲན་ཟེར་ན་ང་རེད། ཚོ་ཟེར་ན་ང་ཚོ་རེད། We. ད་བོད་སྐད་ལ། བོད་སྐད་གཅིག་པོ་མ་རེད། ནེ་པ་ལི་དང་དབྱིན་ཇི་ཚང་མ་ལ་དོན་གཅིག་མིང་གི་རྣམ་གྲངས། Synonyms མང་པོ་ཡོད་རེད་པ། ཕྲན་ཟེར་ན་ང་རེད། ང་ཚོ་དགེ་རྒན་བཞི་ནང་མོལ་བྱས་ཏེ། དགེ་རྒན་བཞི་ཨ་ནི་གྲོས་བྱས་ནས། Discussing internally among four teachers. སྐུ་ངོ་གཡུང་མགོན་ཡེ་དར་ལགས། ཡེ་ཤེས་དར་རྒྱས་ལགས། སྔོན་མ་ཁྱེད་རང་ཚོ་ལ་དེ་སྐོར་ལ་ཞུས་པ་ཡིན་པ། ཨ་ནི་སྐུ་ངོ་འདུམ་ཁང་ཕུན་ཚོགས་ལགས། རྒན་དུང་དཀར་ལགས་རེད། རྒན་དུང་དཀར་ལགས། ཨ་ནི་ད་ཁོ་རང་ཚོ་གསུམ་ཆ་སྔོན་མ་དེ་འདྲའི་སྐུ་དྲག་གི་མི་ཚང་ནས་རེད་འདུག་ག། ཨ་ནི་སྤུ་གུ་ཚོ་ལ་སློབ་ཁྲིད་གནང་ཡ་དཔེ་མི་སྲིད་པའི་མཁས་པོ། ཨ་ནི་སྤུ་གུ་ཚོ་ལ་བྱམས་པོ། ད་དེའི་སྐབས་ལ་དེང་སང་གི་དགེ་རྒན་ནང་བཞིན་མ་རེད་ད། ངའི་ལས་འགན་བོད་ཡིག་བསླབ་ཡ་རེད། བོད་ཡིག་འདི་བསླབ། ཨ་ནི་གཡས་གཡོན་ལ་ཅིག་རྐུབ་བཀྱག་ཆག་བསྡད་ཡོད་ན་རེད། སྤུ་གུ་ན་གི་ཡོད་ན་འདི་ལ་ཨ་ནི་འདི་ངའི་ལས་འགན་མ་རེད་ཟེར་ནས་གཡུག་བཞག་གི་རེད་པ། འདི་སྤྱི་ཡོངས་རེད། ག་པར་ཡིན་ན་ཡང་སྤྱི་ཡོངས་རེད། ད་དེང་སང་གི་མི་དང་སྔོན་མའི་མི་ལ་ཞེ་དྲག་འགྱུར་བ་ཆེན་པོ་ཕྱིན་ཡོད་རེད། སྔོན་མ་ཡིན་ན་དགེ་རྒན་ཟེར་དུས་ཙ་ནས་སོ་སོའི་ལས་འགན་བསླབ་པ་ཡིན་པ་མ་ཟད། ཨ་ནི་ལུས་རྩལ་དགེ་རྒན་ཡང་ཁོ་རང་ཚོ། སྤུ་གུ་ཚོ་ན་བས་ན་སྨན་པ་ནང་བཞིན་ཁོ་རང་ཚོས་ནད་གཡོག་རྒྱུག་འདི་འདྲས་གནང་མཁན་འདི་འདྲས་ཀྱི་བསམ་གྱིས་མི་ཁྱབ་པའི་དགེ་རྒན་ཡག་པོ་འདི་འདྲས། ང་ཚོ་ལ་མཇལ་ཡག་གི་སྐལ་པ་བཟང་པོ་བྱུང་། ཨ་ནི་ད་ཕྲན། I, ཁྲི་ཞབས་ནོར་བུ་ཆོས་འཕེལ། my name བཅས། Full stop to the list. རྒན་ནོར་བུ་ཆོས་འཕེལ། རྒན་ཡེ་ཤེས་དར་རྒྱས་ལགས། རྒན་དུང་དཀར་ལགས། ཀ་སྦུག་ཟེར་ན་ཀ་ལིང་པོང་རེད། མཐར་ཕྱིན་བ་བུ་ཟེར་ན་སྔོན་མ་དེ་ཀ་ལིང་པོང་ལ་བཞུགས་མཁན་རྒན་ལགས་གཅིག་གི་མཚན་རེད། མཐར་ཕྱིན་བ་བུ་ལགས་ཀྱིས་པར་ཁང་ནང་བསྐྱོད་ནས། པར་ཁང་ག་རེ་ཞུ་དགོས་རེད། Printing press ནང་བསྐྱོད་ནས། After going to his printing press. སྒྲུང་གཏམ་གྱི་རིགས། སྒྲུང་ཟེར་ན་སི་ཊོ་རིས། ད་སྤུ་གུ་ཚོ་ལ་སྒྲུང་འདི་འདྲ་སྔོན་མ་ང་ཚོས་ག་རེ་ཟ། ལུག་རྫི་སྤེན་པ་ཟེར་ཡ་སོགས་འདྲ་པོ་དེ་འདྲའི་ཨ་ནི་སྒྲུང་འདི་ཚོ་འདུག་ག། འདི་ཚོ་ཕལ་ཆེར་སྔོན་མ་མཐར་ཕྱིན་བ་བུ་གི་པར་ཁང་ནས་བྱུང་པ་ཡིན་ས་རེད། དེ་འདྲ་བྱས་བྱས་ཨ་ནི་ཀ་ལིང་པོང་ལ་ཡོད་པའི་མཐར་ཕྱིན་བ་བུ་གི་རྩ་ལ་ཕེབས་བྱས་ཨ་ནི་ཅིག་ཇུས་ཟེར་བ་གཞི་ནས་རྙེད་གནང་པ་ཡིན་ས་རེད། ད་སྤུ་གུ་ཚོ་ལ་རྒྱ་གར་གྱི་སློབ་གྲྭ་ལ་སྤུ་གུ་ཚོ་ལ་སྒྲུང་ག་འདྲའི་བསླབ་ཀྱི་ཡོད་རེད། འདི་འདྲ་ལ་དཔེ་བལྟས་བྱས་ཨ་ནི་གཞི་ནས་ཀློག་དེབ་བཟོས་པ་རེད་གསུང་གི་ཡོད་རེད། དེ་འདྲ་བྱས་བྱས་ད་ཁྱེད་རང་ཚོ་ལ་སྔོན་མ་གི་ལོ་རྒྱུས་དང་དེ་དང་མཉམ་དུ་བོད་ཡིག་ཀློག་ཡ། ཨ་ནི་ཀློག་ཤེས་མཁན་ལ་ཚིག་རེ་གཉིས་གསར་པ་ཤེས་ཡ་བྱས་བྱས་ཨ་ནི་ངས་དེ་སློབ་ཚན་འདི་གྲ་སྒྲིག་བྱས་པ་ཡིན། ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་།